ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་བདེ་ལེགས། ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད་ར། ལགས་སོ། ད་དེ་རིང་གི་ངའི་བརྗོད་གཞི་དེ་ག་རེ་ཆགས་ཡོད་ལབ་ན། ད་ང་རང་ཚོའི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་གཅིག་སྐད་གྲགས་འགྲོ་བསྡད་པའི་གི་ཨ་ནི་ཨ་ཕ་གསེར་གྱི་ཕོར་པ་ལབ་ན་ཨ་ཕ་ཀབ་ལབ་དེ། ད་དེ་སྔོན་མ་ད་ཚར་དང་པོ་དེ་འདུག་སེ་ཡོད་སྐབས་སུ་ལ་དངོས་གནས་ཁོ་རང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གི་དགའ་མོས་དང་ཨ་ནི་གཅིག་ཧང་སང་གི་ད་འདུག་སེ་ནས་སྐད་གྲགས་ཡག་པོ་ཅིག་འགྲོ་ཡོད་རེད་དོ། དེ་ནས་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཨ་ཕ་ཀབ་ད་གཉིས་པ་དེ་2025ལོ་ལ་ད་འདུག་སེ་ནས་སྒང་ཏོག་ལ་ས་གནས་སྒང་ཏོག་ལ་ད་འདུག་སེ་ནས་བསྩལ་གནང་ཡ་རེད། ཨ་ཕ་གསེར་གྱི་ཕོར་པ་2024མཇུག་སྒྲིལ་བ་དང་སྟབས་བསྟུན་དུས་བཟང་ཕྱི་ལོ་2025ཨ་ཕ་གསེར་གྱི་ཕོར་པ་རྒྱ་གར་བྱང་ཤར་ས་གནས་སྒང་ཏོག་ཏུ་ཚུགས་གཏན་འཁེལ་བའི་ཨ་ཕ་རྐང་རྩེད་སྤོ་ལོ་ཚོགས་པའི་དར་གོས་འདི་བཞིན་སྒང་ཏོག་ས་གནས་འཐུས་མི་ཟླ་བ་ལགས་སུ་འབུལ་རྒྱུ་དང་བཅས། དུས་བཟང་སྒང་ཏོག་ཏུ་ཨ་ཕ་ཐེངས་གཉིས་པའི་དབུ་འབྱེད་མཛད་སྒོའི་སྐབས་ཞལ་འབྱེད་གནང་རྒྱུ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཨ་ཕ་ཀབ་ཚར་གཉིས་པ་དེ་གི་སྐོར་ལ་ད་ངས་ད་ལྟ་དེ་གསལ་བསྒྲགས་ཅིག་འདུག་ཨ་ནི་གསལ་བསྒྲགས་དེ་རྣམ་པ་ཚོ་ལ་མ་བཤད་གོང་ལ་ངས་རྣམ་པ་ཚོ་གི་ཨ་ནི་དྲན་གསོའི་ཆེད་དུ་ཨ་ཕ་ཀབ་ཚར་དང་པོ་དེ་སྐོར་ལ་མདོ་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་ཨ་ཕ་ཀབ་ཚར་དང་པོ་དེ་2024འདིའི་ལོ་ལ་འདུག་སེ་ནས་ཀ་ལི་མན་ཌོན་ལ་འདུག་སེ་ནས་བསྩལ་གནང་པ་རེད། སྐབས་དེ་དུས་སྐབས་སུ་ཨ་ནི་རྩེད་མོ་འདི་གི་ནང་ལོགས་ལ་ཨ་ནི་གཅིག་མཉམ་ཞུགས་བྱེད་མཁན་གྱི་ཊིམ་14ད་འདུག་སེ་ནས་བྱུང་ཡོད་པ་རེད་ཞུ་ཡ་ཡིན་ར། ཨ་ནི་ད་ཊིམ་14ནང་ནས་ཨ་ནི་ད་མཐའ་མ་ད་ཕའི་ནལ་དེ་ལ་ཨ་ནི་བལ་ཡུལ་གྱི་རུ་ཁག་དང་ཨ་ནི་ཨོ་རི་ས་རུ་ཁག་ཁོ་རང་གཉིས་ད་འདུག་སེ་ནས་མཐའ་མའི་རྩེད་འགྲན་དེ་འདུག་སེ་ནས་ཨ་ནི་ཨོ་རི་ས་ཊིམ་དེ་ཨ་ཕ་ཀབ་དང་པོ་ལ་དང་པོ་དེ་ད་འདུག་སེ་ནས་རྒྱལ་ཁ་ཁོ་རང་ཚོ་ད་འདུག་སེ་ནས་ཐོབ་པ་རེད་ཞུ་ཡ་ཡིན་ར། ལགས་སོ། ད་ང་ཚོ་ད་རིང་གི་ད་བརྗོད་གཞི་དེ་གར་ཚུར་འདུག་སེ་ནས་སླེབས་པ་ཡིན་ན། ཨ་ནི་ད་རིང་གི་བརྗོད་གཞི་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། རྣམ་པ་ཚོ་གལ་སྲིད་ད་ཨ་ཕ་ཀབ་རྩེ་ཡ་གི་འདོད་པ་ཡོད་མཁན་ཨ་ནི་དེ་འདྲའི་གི་རྣམ་པ་ཚོ་ལ་ཅིག་ཡོད་པ་ཡིན་ན། ཨ་ནི་ད་རིང་གི་གསལ་བསྒྲགས་དེ་རྣམ་པ་ཚོ་ཆེད་དུ་འདུག་སེ་ནས་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་ཅིག་ད་དེ་གསལ་བསྒྲགས་དེ་མ་ཞུ་གོང་ལ་ཡང་སྐད་ཆ་གཉིས་པ་དེ་འདུག་སེ་ལབ་པ་ཡིན་ན། ཨ་ནི་རྩེ་ས་དེ་ས་གནས་སྒང་ཏོག་སི་ཀིམ་ཆགས་བསྡད་རེད། ས་གནས་སྒང་ཏོག་འགྲོ་ད་སི་ཀིམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ནས་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་སླེབས་ས་གི་ཨ་ནི་ས་ཆ་མཛེས་སྡུག་ལྡན་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཕ་གིའི་གི་ད་ཅིག་ཡུལ་ལྗོངས་རེད། གནམ་གཤིས་རེད། ཁོར་ཡུག་རེད། ཨ་ནི་གང་ཅི་སྤྱི་ཡི་ཐོག་ལ་ཨ་ནི་འདུག་སེ་ནས་ཧང་སང་གི་ད་ཅིག་ཡག་པོ་ཅིག་ཡོད་རེད། རྣམ་པ་ཚོ་ལ་འདི་ཞུ་ཡ་ཡིན་ར། འདི་བྱས་ནས་རྣམ་པ་ཚོ་ཡང་གལ་སྲིད་ཅིག་སོ་སོ་གི་སྔོན་མ་གི་དུས་ཚོད་ལ་རྩེད་མོ་རྩེ་བསྡད་མཁན་དང་ཨ་ནི་ཅིག་ད་ལྟ་གི་དུས་ཚོད་ལ་རྩེད་མོ་ལ་དགའ་ཞེན་ཡོད་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ཕ་ཀབ་ཐེངས་གཉིས་པ་དེ་ལ་རྣམ་པ་ཚོ་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ཨ་ཕ་ཀབ་ཐེངས་གཉིས་པ་དེ་དོ་ད་གོ་སྒྲིག་ཞུ་ས་དེ་སྒང་ཏོག་ལ་ཞུ་གི་ཡོད་རེད། ཡིན་ན་ད་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་ཆ་རྐྱེན་གྱི་ཁ་ཤས་ཅིག་འདུག་སེ་ནས་སྤྲད་གནང་ཤག་ར། འདི་རྣམ་པ་ཚོ་ལ་ངས་ད་རིང་འདུག་སེ་ནས་གཙང་མ་ཅིག་ངས་འདུག་ཞུས་པ་ཡིན་ན། རྣམ་པ་ཚོ་མ་འོངས་པ་ད་ཕ་གི་ལ་ད་ཅིག་ཊིམ་ཁྲིད་སླེབས་པའི་སྐབས་སུ་ཡིན་ན་རེད། ད་ལྟ་ནས་ད་ཅིག་གྲ་སྒྲིག་བྱེད་ཡ་ཡིན་ན་རེད། དེ་ཚོ་སྐོར་ལ་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་བསམ་གྱི་འདུག་ར། སྤྱིར་བཏང་ཨ་ཕ་ཁོ་རང་ཚོ་གིས་ད་འདུག་སེ་ནས་དྲ་རྒྱ་གི་ནང་ལོགས་ལ་གསལ་བསྒྲགས་དེ་ད་དབྱིན་ཇི་དང་བོད་ཡིག་གཉིས་ཀ་ཐོག་ནས་ད་འདུག་སེ་ནས་ཁོ་རང་ཚོ་གསལ་བསྒྲགས་སྤེལ་ཚར་ཤག་ཡིན་ན་ཡང་རྣམ་པ་ཚོ་ལ་ད་འདུག་སེ་མཁྱེན་རྟོགས་ཆེད་དུ་ངས་བསྐྱར་དུ་ངས་ད་རིང་བརྙན་ཐུང་གི་ཅིག་བརྒྱུད་ནས་རྣམ་པ་ཚོ་ལ་འདུག་སེ་ནས་ངས་གསལ་བསྒྲགས་ཞུ་གི་ཡོད་ཞུ་ཡ་ཡིན། ད་འདི་སྔོན་ལ་ང་ཚོ་ཨ་ཕ་ཀབ་དང་པོ་དེ་ལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཊིམ་ག་ཚོད་སླེབས་ན་ད་ག་ཚོད་ཁོ་རང་ཚོ་གི་དེ་དུས་སྐབས་སུ་ལ་ཨ་འདྲའི་འདྲ་བོ་ཅིག་ལི་མིཊ་ལབ་ཀྱི་ར། ད་ཅིག་ཚད་གཞི་འདྲ་བོ་དེ་འདྲ་གལ་ཅིག་བཟོས་ཡོད་མ་རེད་ར། ཨ་ནི་འདིས་མ་ཚད་པའི་ཨ་ནི་ལོ་ན་40གི་སྒང་ལ་ཡིན་ཚར་བའི་རྗེས་ལ་ཨ་ནི་སུ་རྩེ་རྩེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚར་དང་པོ་དེ་ལ་ར། ཡིན་ན་ད་ད་ལྟ་དེ་ཚར་གཉིས་པ་དེ་ནང་ལོགས་ལ་ད་ཚར་དང་པོ་དང་གཉིས་པ་དེ་དེ་གཉིས་དཀྱིལ་མ་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་ར། ཨ་ནི་འདི་བྱས་ནས་རྣམ་པ་ཚོ་ལ་ད་རིང་གི་གསལ་བསྒྲགས་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། ལགས་སོ། ད་གསལ་བསྒྲགས་དེ་རྣམ་པ་ཚོ་ལ་ག་རེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལབ་ཡིན་ན་ར། ཨ་ནི་ཁོ་རང་ཚོ་དྲ་རྒྱ་ནང་ལ་འདུག་སེ་བཀྲམ་ཤག་ར། ཨ་ཕ་2025གསེར་ཕོར་གྱི་སྔོན་འགྲོ་ཡི་གསལ་བསྒྲགས་ལ་འདུག་སེ་འདྲ་ཞིག་ར། ད་འདི་གི་ནང་ལོགས་ལ་ཁོ་རང་ཚོ་དོན་ཚན་གཉིས་ད་འདུག་སེ་ནས་བཞག་བཞག་ཨ་ནི་དོན་ཚན་དང་པོ་འདྲ་བོ་ཆ་བཞག་ན། ཨ་ནི་རྩེད་འགྲན་སྐབས་རྩེད་ཐང་ནང་ལོ་ཚད་དང་རྩེད་མོ་བའི་གྲངས་ཚད་རྣམས་གཤམ་གསལ་ལྟར་རྩེད་འགྲན་ཉིན་དང་པོར་གཞི་བཞག་སྟེ་གཏན་འབེབས་བྱེད་རྒྱུ་ཡོད་ལ་ཞིག་ར། ཨ་ནི་ད་དེ་འདྲ་འདི་གི་ནང་ལོགས་རྩེད་མོ་རྩེ་ད་འདི་གི་ནང་ལོགས་ཀྱི་ཚད་དང་དེ་ཚོ་ཚང་མ་ག་རེ། ཨ་ནི་ཉི་མ་དང་པོ་གི་ཉིན་མོ་ནས་ད་ཅིག་ཁོ་རང་ཚོ་གི་ད་ཅིག་འཆར་གཞི་བཞག་པ་ནང་བཞིན་ཨ་ནི་རྩེད་མོ་ཉི་མ་དང་པོ་ནས་ཅིག་ད་མཐའ་བར་དུ་ལ་ཨ་ནི་འགྲོ་སྟངས་དེ་ད་ག་རང་ཡིན་ཟེར་ར། ད་འདི་གི་ནང་ལོགས་ལ་ཨ་ནི་དོན་ཚན་དང་པོ་འདི་གི་ནང་ལོགས་ལ་ག་རེ་འཁོད་ཤག་ལབ་ན། རུ་ཁག་གཅིག་གི་ནང་རྩེད་འགྲན་གྱི་གྲུབ་ཆ་ལ་ད་ཊིམ་གཅིག་གི་ནང་ལོགས་ལ་ད་ལོ་ཚད་ག་ཚད་ག་ཚད་དགོས་ཀྱི་ཡོད་རེད་ལ། ད་འདི་ཁོ་རང་ཚོ་ད་གལ་ཆེ་ཤོས་ཅིག་རྣམ་པ་ཚོ་ལ་འདུག་ཆགས་འདུག་ཤག་ར། སྔོན་མ་ཡིན་ན་ང་ཚོ་ལོ་48ཚར་རྗེས་ལ་ང་ཚོ་གི་ཨ་ནི་ཅིག་ཚང་མ་རྩེ་ཆོག་གི་ཡོད་རེད་ར། ཡིན་ན་ད་ལན་འདི་ལ་འདི་མ་རེད་ཤག་ར། ད་ལན་འདི་ལ་ག་རེ་བཟོས་ཤག་ལབ་ན། ཁོ་རང་ཚོ་ལོ་ཚད་40ནས་45བར་ལ་ཨ་ནི་རྩེད་འགྲན་པ་བཞི། ལོ་40ནས་45གི་ནང་ལོགས་ལ་ཡིན་དེ་ངེད་ཀྱི་དེ་འདྲས་ཀྱི་ཨ་ནི་རྩེད་མོ་བ་བཞི་བྱས། ཨ་ནི་ལོ་ཚད་46ནས་55བར་དུ་ལ་ཨ་ནི་རྩེད་འགྲན་པ་དྲུག་ལོ་46ནས་55བར་དུ་ལ་ཨ་ནི་རྩེད་མོ་རྩེ་མཁན་དྲུག་བྱས། ཨ་ནི་ལོ་ཚད་55ཡན་ལ་55གི་སྒང་ལ་ད་50 56 50 60 70 80ད་ག་ཚོད་ཡིན་པས་ན་དེ་འདྲའི་སྒང་ལ་དོ་55གི་སྒང་ལ་ཨ་ནི་རྩེད་འགྲན་པ་གཅིག་བྱས་ནས་དོ་ད་དུས་བྱས་ནས་རུ་ཁག་གཅིག་ནང་ལོགས་ལ་མི་11ད་དུས་བྱས་ནས་ཆགས་འགྲོ་འདུག་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་དེ་ང་ཚོ་ད་འདི་སྔོན་ལ་རྣམ་པ་ཚོ་གིས་ཨ་ཕ་སྐབས་དང་པོ་དེ་ན་རྣམ་པ་ཚོ་གཟིགས་ཡོད་རེད་དོ། ཨ་ནི་སྤྱི་བཏང་གི་ད་ང་ཚོ་ནམ་རྒྱུན་གྱི་ད་རྩེད་མོ་དེ་གི་འགྲོ་སྟངས་བྱས་ན་ཚར་གཅིག་མི་དེ་བརྗེ་པོ་བརྒྱབ་ཚར་ན་བསྐྱར་དུ་མི་དེ་ཐང་སྟེང་ན་དུས་ཚོད་ནས་ཡར་འཛུལ་ཆོག་གི་ཡོད་མ་རེད་དོ། ཡིན་ན་ཨ་ཕ་སྐབས་ལ་འདི་སྔོན་མ་གི་འདི་ལ་རྣམ་པ་ཚོ་གཟིགས་ཡོད་རེད། ད་ལོ་ཆེན་པོ་ཡིན་པ་སོང་ཙང་དེ་འདྲས་བྱས་ནས་མི་དེ་བརྗེ་ལེན་དེ་ད་ཡང་སེ་ཡང་སེ་ད་ང་ཚོ་སིག་པོར་རྩེ་བ་འདྲ་ཞིག་དང་ད་གཅིག་མི་དེ་ཡང་སེ་ཡང་སེ་ཡར་མར་ཡར་བརྗེ་པོ་བརྒྱབ་མར་ཐོན་ཡར་བརྗེ་པོ་བརྒྱབ་མར་བྱེད་ཆོག་གི་ཡོད་རེད་དོ། ཡིན་ན་ད་ད་ལན་དེ་ལ་ག་རེ། འདི་རྒྱག་ཆོག་གི་འདུག་དེ་ཡིན་ན་ཡང་འདི་གི་ནང་ལོགས་ནས་བསྒྲུབ་བྱ་གཅིག་ཁོང་ཚོས་ག་རེ་བཞག་ཤག་ལབ་ན། ལོ་ཆུང་བ་གིས་ལོ་ཆེ་བ་ལ་བརྗེ་པོ་རྒྱག་ཡ་མི་འདུག་ར། ལོ་རྒན་པ་དེ་གིས་ལོ་ཆུང་བ་ལ་བརྗེ་པོ་རྒྱག་ཡ་འདུག་ད་དཔེར་ན་ལོ་40ཅིག་ད་ནང་ལོགས་ལ་ཁོ་ཐང་ཆད་རྩེ་མ་ཐུབ་ཡ་བྱས་ན་ལོ་45གི 46ནས་55བར་གྱི་མི་གཅིག་ཡིན་ན་རེད། ཡང་ལོ་55བརྒལ་ཚར་མཇུག་གི་མི་གཅིག་དེ་ཡིན་ན་རེད། ཁོ་རང་གཉིས་ཡར་མར་ག་རེ་བརྗེ་པོ་རྒྱག་ཆོག་གི་འདུག་ཞུ་ཡ་ཡིན་ར། ཡིན་ན་ལོ་ཆུང་བ་འདི་གིས་ལོ་ཆེ་བ་ལ་བརྗེ་པོ་རྒྱག་ཆོག་གི་མི་འདུག་ཞུ་ཡ་ཡིན་ར། འདི་རྣམ་པ་ཚོ་གི་ལ་གལ་ཆེ་ཤོས་གཅིག་འདུག་ཟིན་ཆགས་ཏེ་བཞག་ཞུ་ཡ་ཡིན་ར། ལགས་སོ། ད་འདི་ན་ནི་ང་ཚོའི་ཕ་གི་ད་ཨ་ཕ་སྐབས་དེ་འདྲས་གཅིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ཊིམ་གཅིག་གི་ནང་ལོགས་ནས་མི་ཆེན་སྡོམ་ཕ་གི་ལ་ས་གནས་འདི་ལ་ག་ཚད་ཅིག་གི་ད་ཅིག་ཁོ་རང་ཚོ་གོ་སྒྲིག་གི་འོག་ནས་མི་ག་ཚད་ཅིག་འགྲོ་ཆོག་གི་འདུག་ལབ་ཡིན་ན་ཁོ་རང་ཚོ་གི་ད་མི་20ལ་དུས་ཚོད་ནས་ད་ཅིག་ཕ་གི་ལ་ག་ལབ་དགོས་རེད། ད་ཚད་གཞུང་ལབ་དགོས་རེད། ད་ཅིག་ཕ་གི་ལ་དུས་ཚོད་གླེང་གི་འདུག་ར། མི་20དེ་ག་འདྲ་རེད་ཤག་ལབ་ན། རྩེད་འགྲན་པ་18དང་ཨ་ནི་འདིའི་ནང་ལ་ཀོ་ཆ་མེ་ནེ་ཇར་བརྩིས་ནས་མི་20ད་ཕ་གི་ལ་ཁོ་རང་རྩེད་མོ་དེ་ལ་མཉམ་ཞུགས་འདུག་ཟིན་བྱེད་ཆོག་གི་འདུག་ཞུ་ཡ་ཡིན། རྩེད་མོ་བ་18དང་ཨ་ནི་ཀོ་ཆ་གཅིག་ཨ་ནི་མེ་ནེ་ཇར་གཅིག་ཆེན་སྡོམ་མི་20ད་འདུག་ཟིན་ནས་ཕ་གི་ལ་མཉམ་ཞུགས་བྱེད་ཆོག་གི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་འདི་གི་རྗེས་ལ་ད་ཡང་གལ་ཆེན་པོ་གཅིག་དེ་ག་རེ་ཆགས་འགྲོ་འདུག་ལབ་ན། ད་སྔོན་མ་ཐུབ་པ་ཡིན་ན་ང་ཚོས་ད་ཅིག་ཊིམ་གྱི་ཚད་ཅིག་ཡོད་མ་རེད། ད་ཊིམ་ག་ཚད་སླེབས་ན་ར་ད་འདི་ལེན་གྱི་ཡོད་རེད་དོ། ཡིན་ན་ད་ད་ལན་དེ་ལ་ཁོ་རང་ཚོ་ག་ཚོད་བཟོས་བྱས་ལབ་ན་ཊིམ་20མ་གཏོགས་འདུག་ཟེར་ནས་ལེན་གྱི་མི་འདུག་ར། ཨ་ནི་ཨ་ཕ་སྐབས་གཉིས་པ་ནང་ལོགས་ལ་ཊིམ་20འདུག་ཟེར་ནས་པར་ཊི་སི་པེ་ཊི་བྱས་འདུག་ར། འཛུལ་ཞུགས་བྱས་འདུག་ཊིམ་20དེ་ག་འདྲས་རེད་ཤག་ལབ་ན། ཨ་ནི་ད་འདི་སྔོན་ནས་སུ་ཐོ་རྒྱག་སྔོན་ལ་ཐོ་རྒྱག་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་འདུག་ཟེར་ནས་གོ་སྐབས་ཕུལ་ཡ་རེད་ཤག་ད་མི་ཊིམ་20དུ་ཚང་ཚར་རྗེས་ལ་ཨ་ནི་འདིའི་རྗེས་ལ་ཊིམ་ད་ཅིག་སྔོན་མ་རྩེ་མྱོང་ཅོག་མ་མྱོང་ཅོག་ཊིམ་ཡག་པོ་སྡུག་ཅག་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གིས་ད་འདུག་ཟེར་ནས་ངོས་ལེན་གནང་གི་མི་འདུག་ཞུ་ཡ་ཡིན། ཨ་ནི་ཆེན་སྡོམ་ད་ཨ་ཕ་སྐབས་ཐེངས་གཉིས་པ་དེའི་ནང་ལོགས་ལ་ཊིམ་20འདུག་ཟེར་ནས་ཁོ་རང་ཚོ་བདམས་ཡ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་མཐའ་མ་དེ་ལ་ད་ཁོ་རང་ཚོ་གིས་ག་རེ་བཞག་ཤག་ལབ་ཡིན་ན་ར། ཨ་ནི་ད་ཅིག་ཨ་ཕ་སྐབས་དང་པོ་དེ་གི་ནང་ལོགས་ལ་ད་ཊིམ་14འདི་ཡི་རང་འཇགས་བསྐྱར་དུ་ཕེབས་པ་ཡིན་ན་ཁོ་རང་ཚོ་ལ་ད་ཨ་ཕ་སྐབས་དང་པོ་ནང་ལ་རྩེ་མྱོང་ཅོག་གི་ཊིམ་དེ་ཚོ་ལ་ཨ་ནི་ནང་ལོགས་ལ་ཡང་འཛུལ་ཞུགས་བྱས་ལ་ཨ་ནི་སྟོང་ཕྲག་20དང་ཨ་ནི་ད་གལ་སྲིད་ཨ་ཕ་སྐབས་ཚར་དང་པོ་དེ་མ་རྩེ་མཁན་དང་ད་ལོ་ཊིམ་གསར་པ་དེ་ནང་སླེབས་ཀྱི་ཡོད་ན་དེ་ཚོ་གི་ཨ་ནི་ཅིག་ནང་ལོགས་ལ་ཡང་ཚོགས་ཞུགས་བྱས་ལ་ཊིམ་གཅིག་གིས་སྟོང་ཕྲག་30ད་འདུག་ཟེར་ནས་ཡར་ཕུལ་དགོས་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ཚོ་ལ་ད་འདི་ད་ཨ་ཕ་སྐབས་ཚར་གཉིས་པ་འདི་ག་ཅིག་ཨ་ནི་གསལ་བསྒྲགས་ད་གལ་ཆེན་པོ་ཅིག་ད་འདུག་ཟེར་ནས་ཆགས་བསྡད་ཤག་ཁོ་རང་ཚོ་གིས་ད་འདུག་ཟེར་ནས་ཡིག་ཐོག་ནས་དབྱིན་ཇི་དང་བོད་ཡིག་གཉིས་ཀ་ཐོག་ནས་ད་འདུག་ཟེར་ནས་ཁོ་རང་ཚོ་གིས་འདུག་ཟེར་ནས་གསལ་བསྒྲགས་གནང་བཞག་དེ་ཡིན་ན་ཡང་རྣམ་པ་ཚོ་ད་ཁ་ཤས་ད་ཡང་ཅིག་ཡི་གེ་ཀློག་ཡ་དང་དེ་འདྲས་ཀྱི་ཅིག་དུས་ཚོད་མ་རག་པ་དང་ཁ་ཤས་ཀློག་ཡ་གི་ད་གོ་སྐབས་མ་རག་དེ་འདྲས་ཡོད་སྲིད་པ་རེད། ད་དེ་འདྲས་སོང་ཙང་ངས་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ད་རྣམ་པ་ཚོ་ཨ་ཕ་སྐབས་ད་ཅིག་རྩེད་མོ་ལ་པཱ་ལགས་ཚོ་གིས་ཡང་ཅིག་རྩེད་མོ་ལ་དགའ་མོས་ཡོད་མཁན་དེ་ཚོ་ལ་ད་ཅིག་གོ་རྟོགས་དང་ཨ་ནི་རྣམ་པ་ཚོར་མཁྱེན་རྟོགས་ཡོང་ཡ་ཆེད་དུ་ངས་དེ་རིང་འདུག་སེ་བརྙན་ཐུང་བཟོས་པ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་དེ་རིང་ངའི་གསལ་བསྒྲགས་དེ་གིས་རྣམ་པ་ཚོ་ལ་ཐུགས་ཕན་ཅིག་གསོས་ཡ་གི་ང་རང་རེ་བ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་དོན་དུ་ལ་ངས་ཨ་ཕ་སྐབས་ཨ་ནི་ཁོ་རང་ཚོ་གི་ད་ཅིག་ཚོགས་པ་ད་ཚོགས་གཙོ་གཙོས་པའི་གི་ཨ་ནི་རྒྱུན་ལས་ཡོངས་སུ་རྫོགས་པ་ཚང་མ་ལ་དངོས་གནས་ཁོ་ར་དམ་དུ་བསྐྱར་དུ་ངས་རྣམ་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན་ར། ཨ་ནི་ཁྱེད་རང་ཚོ་གི་དེ་འདྲའི་ཅིག་བསམ་བློ་འཁོར་བ་དང་དེ་འདྲའི་ཅིག་གོ་སྒྲིག་ཞུས། འདིའི་དབང་གིས་དོ་ང་རང་ཚོའི་ད་ཅིག་ལོ་ན་རྒན་པ་མང་པོ་ཅིག་ལ་དོ་དངོས་གནས་ཁོ་རང་ཐུགས་ཕན་གསོས་ཡ་དང་ཧ་ཅང་གི་ད་ཅིག་དགའ་པོ་བྱུང་ཡ་དང་ཨ་ནི་ཅིག་སོ་སོ་གི་ད་འཕྲོད་བསྟེན་དང་དེ་ཚོ་ལ་ཡིན་ན་དོ་སྣང་ཤུགས་ཆེ་རུ་འགྲོ་ཡ་དང་། དེ་འདྲའི་གི་ད་ཅིག་རྒྱུ་མང་པོ་ཅིག་ལ་རྣམ་པ་ཚོ་གི་ཕན་ཐོགས་ཐོབ་སོང་ཞུ་ཡ་ཡིན། དེ་ཅིག་ལས་རྣམ་པ་ཚོ་ལ་ཡང་ངས་བསྐྱར་དུ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་དང་སྦྲགས་ནས་ཨ་ནི་མཐའ་དོན་དུ་ལ་ཨ་ནི་ཨ་ཕ་སྐབས་དང་པོ་དེ་ཚགས་ཚུད་པོ་དང་གྲ་འགྲིག་པོ་ཧང་སང་ཡ་ཡག་པོ་བྱུང་བ་ནང་བཞིན་གྱི་ཨ་ནི་ད་ལྟ་དེ་ཨ་ཕ་སྐབས་ཐེངས་གཉིས་པ་དེ་ཡང་ད་ས་གནས་སྒང་ཏོག་ལ་ད་དུས་ཅི་ནས་ཚགས་ཚུད་པོ་དང་གྲ་རྒྱས་པོ་ཨ་ནི་སྔོན་མ་ལས་ཡག་པ་དང་གྲ་སྒྲིག་དེ་ཚོ་ན་ཧང་སང་ཡ་དེ་ལས་ཡག་པ་ཡོང་ཡ་དང་ཨ་ནི་ཅིག་རྣམ་པ་ཚོ་གི་བསམ་དོན་དང་རྣམ་པ་ཚོ་གི་རེ་བ་གང་ཡོད་པ་ནང་བཞིན་གྱི་ཨ་ནི་ཚགས་ཚུད་པོའི་ངང་ནས་སྒྲུབ་ཐུབ་ཡ་དང་གཅོད་བར་ཆད་མ་ཡོང་ཡ་དང་ཨ་ནི་ཅིག་འདི་ལ་གནོད་སྐྱོན་གང་ཡང་མེད་པའི་ཐོག་ནས་སྒྲུབ་ཐུབ་ཡ་གི་ཨ་ནི་ངས་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཅིག་ཨ་ཕ་སྐབས་ཚར་གཉིས་པ་དེ་ལ་འཛུལ་ཞུགས་གནང་མཁན་གྱི་ཨ་ནི་ང་ཚོའི་པཱ་ལགས་དེ་ཚོ་ཨ་ནི་ད་ད་ལྟ་ནས་ད་གྲ་སྒྲིག་གནང་ཞུ་ཡ་ཡིན་ར། ད་གྲོད་ཁོག་ཚང་མ་དོན་ཆེ་ཡོད་ན་གྲོད་ཁོག་ནང་ལོགས་བླུག་ཡ་དང་ཨ་ནི་ཅིག་ག་རེ་གནང་ཡ་ཡིན་ན་ད་ལྟ་ནས་གྲ་སྒྲིག་གནང་ཡ་གི་ད་གོ་སྐབས་སླེབས་བཞག་ཞུ་ཡ་ཡིན། ད་ཨ་ཕ་སྐབས་ཁོ་རང་ཚོ་གི་ཚོགས་པ་ངོས་ནས་ད་དུས་ཅི་ནས་གསལ་བསྒྲགས་དེ་དུས་ཅི་ནས་བསྐྱངས་ཚར་བཞག་དེ་འདྲ་སོང་ཙང་རྣམ་པ་ཚོ་ད་དུས་ཅི་ནས་གྲ་སྒྲིག་གནང་ཡ་གི་ད་དུས་ཚོད་རེད་བཞག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་དེ་མཇུག་མ་གི་བརྙན་ཐུང་གཅིག་ནང་ལོགས་ལ་ཡང་ང་ཚོ་བསྐྱར་དུ་མཇལ་ཡ་གི་སྨོན་ལམ་ཡོད། དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།